ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ང་ས་གནས་ལ་བབས་པ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ནམ་རྒྱུན་དུ་བརྙན་ཐུང་བཟོ་ཡ་དང་ཐད་གཏོང་འགྲོ་ཡ་དེ་མང་ཆེ་ཨ་ནི་ཁང་པ་ཅིག་ནང་ལ་བསྡད་བྱས་བཟོས་བསྡད་ཡོད་རེད། དེ་རིང་ཏོག་ཙམ་ཅིག་མ་འདྲ་བ་འདྲ་ཅིག་ཡིན། ཨ་ནི་ད་ལྟའི་ཆ་ལ་ང་ཝ་ཤིང་ཊོན་ཌི་སི་ལ་ཡོད། ཝ་ཤིང་ཊོན་ཌི་སི་ལ། ཨ་ནི་ཝ་ཤིང་ཊོན་ཌི་སི་ལ་གནམ་གྲུ་འདི་དགོང་དག་ཆུ་ཚོད་10་པ་ལ་མི་ནི་སོ་ཊ་ཕར་དགོང་དག་ཆུ་ཚོད་10་པ་ལ་ཡིན་པ། དེ་འདྲ་སོང་ཙང་དེ་རིང་འདི་ཉི་མ་ཉིན་གང་དུས་ཚོད་སྟོང་པ་འདྲ་ཞིག་འདུག་ཨ་ནི་དེ་འདྲ་སོང་ཙང་དང་པོ་འདི་ཨ་ནི་དེ་ལ་སྐྲ་འདི་ཕབ་པ་ཡིན། སྐྲ་འདི་ཕབ་པ་ཡིན། འདི་ནས་ད་ད་ལྟ་ལས་ཀ་གཉིས་པ་འདི་གལ་ཆེ་ཤོས་འདི་ག་རེ་བྱེད་ཡ་ཡིན་ན་རྣམ་པ་ཚོ་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཞུ་ཡ་ཡིན། ལས་ཀ་གཉིས་པ་བྱེད་ས་འདི་ལ་ཨ་ནི་གོམ་པ་བརྒྱབ་ནས་ཏོག་ཙམ་འགྲོ་དགོས་འདུག་ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ང་ཚོ་མི་ནི་སོ་ཊ་དཔེ་གནམ་གཤིས་གྲང་མོ་འགྲོ། དེ་རིང་གནམ་གཤིས་དེ་གྲང་མོ་འགྲོ། གནམ་གཤིས་ཚ་བོ་འགྲོ་བྱས། ཨ་ནི་ད་ལྟ་ས་ཆ་འགྲོ་ས་གཉིས་པ་དེ་ལ་ཨ་ནི་གོམ་པ་བརྒྱབ་ནས་འགྲོ་དགོས་རེད། སྐར་མ་20་འགྲོ་ཞིག་གོམ་པ་བརྒྱབ་ནས་འགྲོ་དགོས་འདུག་ག་པར་ག་པར་འགྲོ་གི་ཡོད་མེད་རྣམ་པ་ཚོ་སྟོན་དགོས་ཞུ་ཡ་ཡིན། གཞན་པ་དེ་ལ་འགྲོ་ས་དེ་སྐར་མ་26་འགྲོ་ཞིག་འགོར་གྱི་འདུག་ཨ་ནི་མའིལ་གཅིག་དང་གཉིས་འགྲོ་ཞིག་རེད་ཤག་གོམ་པ་བརྒྱབ་ནས་འགྲོ་ཡ་ཡིན། བྱས་བྱས་ད་ད་ལྟ་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། ཉི་མ་འདི་སྔོན་ལ་ང་ཝ་ཤིང་ཊོན་ཌི་སི་ལ་ཊི་བེཊ་ལོ་བི་ལ་ཐེངས་མང་པོ་སླེབས་ར། མང་ཆེ་བསྡད་ས་འདི་གཡས་གཡོན་དེ་ལ་འགྲོ་ང་ཞེས་འོ་དེ་ལ་བསྡད་ཀྱི་ཡོད། ཨ་ནི་འདི་གཡས་གཡོན་དེ་ལ་གོམ་པ་བརྒྱབ་ནས་མང་པོ་འགྲོ་མཁན་ཡོད། རྩ་བའི་ཝ་ཤིང་ཊོན་ཌི་སི་ལ་ཟས་སོང་དང་གང་ཅིའི་ཐོག་ནས་གོང་ཆེན་པོ་རེད། འདི་སྐྲ་ཕབ་ཡ་ལ་ཨ་སྒོར་45། 50་ལེན་སྲིད། ད་མི་ནི་སོ་ཊ་ལ་ཡིན་ན་ཨ་སྒོར་25 30་བར་རེད། ད་གོམ་པ་བརྒྱབ་ནས་འགྲོ་དེ་གནམ་གཤིས་དཔེ་ཡག་པོ་འདུག་ད་ད་ལྟ་འདི་ཌུ་པོན་སར་ཀལ་གྱི་མེ་ཊོ་སི་ཊེ་ཤན་རེད་ར། ཌུ་པོན་སར་ཀལ་གྱི་མེ་ཊོ་སི་ཊེ་ཤན་འདི་རེད། འདི་ཌུ་པོན་སར་ཀལ་གྱི་ཨ་རིའི་དོན་གཅོད་དང་ICT་ལ་སླེབས་དགོས་ན། ཌུ་པོན་སར་ཀལ་གྱི་མེ་ཊོ་ལ་བབས། བབས་ཚར་བའི་རྗེས་ལ་ཨ་ནི་ཨ་རིའི་དོན་གཅོད་ལས་ཁུངས་གོམ་པ་བརྒྱབ་འགྲོ་ན་སྐར་མ་10་རེད། ICT་སྐར་མ་15་འགྲོ་ཞིག་རེད། མ་འོངས་པ་ཌུ་པོན་སར་ཀལ་སླེབས་ན་ཨ་ནི་དོན་གཅོད་ལས་ཁུངས་དང་གོམ་པ་བརྒྱབ་ནས་འགྲོ་ན་ད་མེ་ཊོ་དེ་ཚོ་ཁེ་པོ་ཞེ་དྲག་རེད་ཞུ་ཡ་ཡིན་འདུག་འདི་ད་ལྟ་དེ་ཁང་པ་མཐོང་བསྡད་རྒྱུ་འདི་ཆ་ཚང་མང་ཆེ་ཆ་ཚང་ཟ་ཁང་རེད། འདི་ཚང་མ་ཟ་ཁང་རེད། ཨ་ནི་དབྱར་ཁ་དེ་ལ་མང་ཆེ་ཨ་ནི་ལྷོད་ལྷོད་བྱས་ཏེ་ཁ་ལག་ཟ། ལྷོད་ལྷོད་བྱས་བསྡད་ས་དཔེ་ཡག་པོ་རེད་བ། དེ་ལ་ང་ཉི་མ་ང་ཚོ་ཊི་བེཊ་ལོ་བི་ཡོད་པའི་སྐབས་ལ་ང་དང་རོགས་པ་ཅིག་དེ་ལྷོད་ལྷོད་བྱས་ཁ་ལག་ཟ་བ་ཡིན། འོ་དེ་རེད། འདི་ལྷོད་ལྷོད་བྱས་བསྡད་ས་ཡོད་རེད། ད་ད་ལྟ་ཞོར་དུ་ད་ལྟ་ས་ཆ་གཞན་པ་ཞིག་ལ་མ་འགྲོ་སྔོན་ལ་ཨ་ནི་དེབ་ཁང་འདི་ནང་ལ་འགྲོ་ཡིན་པ། དེབ་ཁང་འདི་ནང་ལོགས་ལ་འགྲོ་བྱས་བྱས་ཨ་ནི་ངས་དེབ་ཅིག་ཉོས་ཡིན། རྣམ་པ་ཚོར་དེབ་འདི་སྟོན་ཆོག་ཅེས་ཞུ་ཡ་ཡིན། ཅེས་ད་དེ་ནང་ལོགས་དེ་ཡིན་འདི་བ་ཅིག་ལ་ཡོད་དགོས་ཤེས་རེད། The Buddhism ཞེས་ད་དོ། དང་ཤོས་ཁོ་རང་དེབ་འདི་མཐོང་། Freedom in Exile། བྱས། འདི་ནི་དེབ་གཞན་པ་ག་འདྲས་ག་འདྲས་འདུག་ཅིག་ལྟ་དགོས་པ། རྣམ་པ་ཚོ་དེབ་ག་རེ་ག་རེ་ཉོས་ཡོད་མེད་རྣམ་པ་ཚོ་སྟོན་ཆོག་ཅེས་ཞུ་ཡིན། དེབ་འདི་ཉོས་པ་ཡིན། ཨ་ནི་དེ་ལ་ཨ་ནི་ཅ་ལག་བཙོང་མཁན་མང་ཆེ་དེབ་འདི་ཚོ་དེབ་བེད་སྤྱོད་བྱས་བྱས་ཚར་བའི་རྗེས་ཀློག་ཚར་བའི་རྗེས་ལ་ཨ་ནི་ཁོང་ཚོས་དེ་ཞལ་འདེབས་རྒྱག་གི་ཡོད་རེད། ཨ་ནི་དེབ་འདི་ཉོས་པ་ཡིན། དེབ་འདི་གོང་ཚད་ག་ཚོད་ཡོད་མེད་ངས་རྗེས་ལ་ལབ་ཆོག་ཅེས་ཞུ་ཡིན། ད་གོམ་པ་བརྒྱབ་ནས་འགྲོ་བསྡད་པའི་སྐབས་ལ་ལམ་ཁ་འདི་བརླག་ཉེན་འདྲ་བྱས། དང་པོ་ལམ་ཁ་ནོར་བ་ཞིག་ལ་འགྲོ་བསྡད་འདུག་བརྙན་ཐུང་བཟོ་གི་བཟོ་གི་ཡིན། ས་ཆ་འདི་ཧ་མ་གོ་ན་ཁྱེད་ཚོ་འདུག་ད་ད་ལྟ་ས་ཆ་ཏག་ཏག་འགྲོ་སླེབས། དེ་རྒྱབ་ནས་སྐད་ཀྱི་འདུག་རྣམ་པ་ཚོ་སྟོན་གྱི་རིང་གི་བྱེད་སྒོ་ནི་སླེབས་ན། ད་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། ད་འདི་འགྲམ་དེ་ལ། ཡང་རྒྱལ་ཁབ་ཅིག་གི་རྒྱལ་དར་ཞིག་འདུག་ཕལ་ཆེར་རྒྱལ་དར་ཡིན་གྱི་རེད། དེ་བས་ཡང་ཁོ་རང་ཚོ་གི་དོན་གཅོད་ཀྱི་ལས་ཁུངས་འདྲ་ཅིག་ཡིན་གྱི་རེད། དེ་རྒྱལ་ཁབ་ཀྱི་རྒྱལ་དར་འདི་ཚོས་གཞི་དེ་འདྲའི་ཆེ་བ་འདི་ག་རེ་ཡིན་ན་ད་ངས་ཧ་གོ་གི་མེད། འདི་གང་ལ་ག་རེ་བྲིས་འདུག་ངས་ཅིག་བལྟ་དགོས། ཀ་ཏར་རེད། ཀ་ཏར། ཀ་ཏར་རྒྱལ་ཁབ་ཀྱི་འདི་རེད་ཤག་ངས་སྟོན་དགོས་ར། དེ་ནས། Embassy of Qatar། མི་ཌལ་ཨིསྟ་རྒྱལ་ཁབ་ཅིག་རེད། ཀ་ཏར་ལབ་པ་ཡིན་ན། དེ་དོན་གཅོད་ཀྱི་ལས་ཁུངས་ཅིག་རེད་ཤག་ད་རང་བཙན་ཡོད་རྒྱལ་ཁབ་འདི་ཚོ་ཁོ་རང་ཚོ་ལས་ཁུངས་འདི་འདྲའི་རྫིག་པོ་བཙུགས་ཐུབ་ཡ་ཡོད་རེད་བ། ད་ང་འདི་གཡས་གཡོན་དེ་ལ་ད་ལྟ་གོམ་པ་རྒྱག་འགྲོ་དེ་ག་ལ་ང་ས་ཆ་དེ་དྲན་པ་གསོས་སོང་བ། ན་ནིང་ང་ཚོ་ལོ་གསུམ་གཉིས་གསུམ་སྔོན་ལ་ཊི་བེཊ་ལོ་བི་སླེབས་པའི་སྐབས་ལ་ང་ཚོ་དེ་ལ་ཁ་ལག་ཟ་ག་ཅིག་སླེབས་ཡིན་པ། འདི་རྒྱ་གར་ཟ་ཁང་ཞིག་དེ་ཏག་ཏག་དེ་མཐོང་གི་འདུག་དེ་མཐོང་གི་འདུག་རྒྱ་གར་ཟ་ཁང་བྲིས་ཡོད། ཏཱཇ་ཨོཕ་ཨིན་ཌི་ཡ་ལབ་བྱས། ད་ང་གོམ་པ་བརྒྱབ་ནས་སྐར་མ་10 15་ཕྱིན། རྒྱ་གར་ཟ་ཁང་ཐེངས་མ་གསུམ་པ་དེ་འདུག་སྟེ། འདི་ང་དྲན་པ་གསོ་གི་འདུག་ཁ་ཅིག་འདི་ལ་ང་ཚོ་ཁ་ལག་ཟ་ག་སླེབས་པ་ཡིན། གཙང་མ་བྱས་ཡག་ཐོག་འགྲོ་བཞིན་འདུག་ཏཱཇ་ཨོཕ་ཨིན་ཌི་ཡ་ལབ་དེ་རེད། ཨ་ནི་ད་ལྟ་ཨ་ནི་བཙོང་གི་འདུག་དེ་ཡག་པོ་འདུག་འདི་གོང་ཁེ་འགྲོ་ཞེས་ཨ་ནི་ད་ལྟ་ཊ་རའི་ཅིག་བྱས་ཡིན་པ། ཁ་ཅིག་ནི་སུ་གསུམ་པ་ལ་འགོ་ཡོད་པ། ད་ལྟ་འདི་ངའི་འགྲོ་ས་འདི་འགྲམ་དེ་ཞོར་རེད། མོ་བཱལ་གྱི་ཁ་པར་དེ་ཁ་དེ་ད་བེ་ཊི་རི་དེ་རྫོགས་འགྲོ་འདུག་བེ་ཊི་རི་དེ་ཅག་ཅིག་བྱས་འདི་ཁ་ལག་ཟ་ཤག་ན་བསམས། ཡ་ད་ལྟ་དེ་རྒྱ་གར་ཟ་ཁང་དེ་ལ་ཐ་ལི་ཅིག་ཟ་ཡིན་པ། སྟབས་བདེ་བོ་ཅིག་ཟ་ཡིན། དེ་བས་ཅི། ཕྱི་ལོགས་ལ་ཁ་ལག་མ་ཟ་ནས་ད་རྒྱུན་རིང་པོ་ཞིག་ཕྱིན། དེ་རིང་དེ་ད་སོ་སོ་ཊི་རིཊ་བྱེད་པ་འགྲོ་ཅིག་ཡིན་ཟ་བ་ཡིན། ཁ་ལག་ཟ་བ་ཡིན་ནའི་ཧ་ལས་པ་ཞིམ་པོ་དེ་འདྲ་གང་བྱུང་མ་སོང་། ཡིན་ནའི་ད་ཟ་བཞག་ཡིན། འོ་དེ་འདྲ་ཞིག་རེད། ལགས་སེ་ད་དེ་དེབ་ཁང་ཆེན་པོ་འདི་ནང་ལོགས་ལ་སླེབས་བསྡད་ཡོད། ཨ་རི་ནང་ལོགས་ལ་ད་དེབ་ཀྱི་ཉོ་ཚོང་བྱེད་མཁན་དེབ་ཁང་ཆེ་ཤོས་དེ་Barnes and Nobles ལབ་དེ་རེད། འདི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བརྩམས་གནང་བའི་དེབ་Wise for the Wiseless གི་དེབ་འདི་འདི་ནང་ལོགས་འདུག་མི་འདུག་ཅིག་ལྟ་ག་སླེབས་པ་ཡིན། ཨ་ནི་ད་འདུག་མི་འདུག་ནང་ལོགས་ལ་ཕ་གིར་སྐད་ཆ་དྲིས་པའི་སྐད་ཆ་དྲིས་བྱས་བྱས་སྟབས་ཡག་ག་ཅིག་ལ་ཨ་ནི་དེབ་འདི་ཡོད་ལབ་སོང་། ཐོག་ས་གསུམ་པ་ལ་ཡོད་ལབ་སོང་། ཨ་ནི་དེབ་འདི་གོང་ཚད་ག་འདྲས་ཡིན་མེད་ཅིག་ལྟ། ཨ་ནི་གོང་ཚད་ལ་དཔག་པའི་ཨ་ནི་Amazon ནས་མངགས་པ་ཡིན་ན་དེབ་གོང་ཁེ་ཡག་འདུག་ད་ལྟ་འདི་ནས་ཉོས་པ་ཡིན་ན་ཡག་འདུག་མི་འདུག་ཅིག་ལྟ་དགོས་ར། དེབ་ཁང་ཆེ་ཐག་ཆོད་བྱས་བྱས་ཐོག་ས་གསུམ་ཡོད་རེད། གཉིས་པ། ཐོག་ས་གསུམ་པ་འདི་རེད་བ། ཐོག་ས་གསུམ་པ་འདི་ནང་ལོགས་ལ་ཨ་ནི་Current Affairs ནང་ལོགས་ལ་ཡོད་རེད་ལབ་སོང་བ། Current Affairs, Current Affairs, Current Affairs, Current Affairs. Hi, do you work here? Oh, you don't work here, right? Oh, I thought you have a badge. Thank you. ཁོང་དེ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ཀྱི་མི་འདུག་ཕྱིན་སོང་། Current Affairs ཐོག་ས་གསུམ་པ་ལ་ནི་ལ་སོང་། དེ་ལ་མི་འདུག་དེ་སྐད་ཆ་ཆོག་ར། Where is current affairs section? What's that? Current affairs section. Current affairs. Let me show you back here. Sure. Thank you. What particular book you looking for? Wise for the Wiseless, book on Dalai Lama. Well, it might not be there. What is the name of the book? Wise for the Wiseless. Okay, let me I was told downstairs that it is here. That would be Eastern religion, if you have it. Called Wise? For the Wiseless. Spell. Don't have it up here in current affairs with specific. ད་གིན་བ་ནས་ལ་སྐྱོ་གི་ད་ག་རང་ལ་རག་མ་སོང་ལ། ད་དེ་ལ་ཡོད་མེད་ལྟ་བ། ཆོས་རེ་ལི་ཇན་ནང་ལ་འདུག་ལྟ་བ། དེ་ལ་མཐོང་གི་ཡོད་མེད་ད་གང་ཤེས། ཡ་ད་ཡང་ད་ལྟ་གང་ལ་ཡོད་ལ་ཐོག་ས་གསུམ་པ་ལ་ཡོད་ལ་ཟེར་ར། ཐོག་གསུམ་པ་ལ་ཡོད་མི་འདུག་ལ་ཟེར། བ་ལ་ཡོད་ལ་ཟེར་ར། ཨ་ནི་བ་ལ་ལེན། བ་ལ་རྙེད་ས་ཞིག་ཨ་ནི་ཁྱེད་རང་རྒྱུགས་ལ་ཟེར་བ། ཨ་ནི་ཚ་ག་འགྲོ་ཡོད་དེ་ག་འདྲ་ཡག་དེབ། ད་དེ་འདྲའི་ནང་འཛུལ་དགོས་རེད། དེབ་ནང་ལོགས་ལ་འཛུལ། ཨ་ནི་སློབ་སྦྱོང་བྱེད། ལག་ཐོག་ཁ་པར་དང་ངོ་དེབ་དེ་འདྲའི་ནང་ལོགས་ལ་འཛུལ་བ་ལས། དེབ་ནང་ལོགས་འཛུལ། དེབ་ནང་ལོགས་ཀྱི་སློབ་སྦྱོང་འདི་རག་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་རེད་བ། Oh, thank you. You're very welcome. Are you guys selling this book a lot? We have a few copies left, so I'm not sure. It only came out like a week ago. Oh, okay, got you, got you. Thank you so much. Yeah, no problem. Let's see དེ། ད་མཐའ་མ་དེ་ལ་དེབ་འདི་རག་སོང་། ཨ་ནི་དེབ་འདི་སྡེ་ཚན་མང་ཆེ་དེབ་འདི་གསར་པ་ཡིན་ཙང་རེད་བ། དེབ་འདི་གསར་པ་ཡིན་ཙང་ཨ་ནི་བཞག་ས་འདི་ཁོང་ཚོ་མ་འདྲ་བ་ཞིག་བཞག་གི་འདུག་དམིགས་བསལ་དེབ་འདི་འདྲའི་རིགས་འདི་ཚོ་ཨ་ནི་བེ་སི་ཊི་སེ་ལར་ཡིན་ཙང་བཞག་ས་འདི་མ་འདྲ་བ་ཞིག་བཞག་གི་འདུག་འདི་བཞག་ས་འདི་ཁུག་ཀྱོག་བཞག་ཤག་ཨ་ནི་ད་ལྟ་འདི་ངེད་ལ་སྐད་ཆ་འདི་བཤད་སོང་། བཤད་པའི་སྐབས་ལ་ཨ་ནི་དེབ་ཁ་ཤས་ཤིག་མ་ཞིག་ལྷག་མ་སོང་ཟེར་ཤག་འདུག་བ། འདི་གོང་ཚད་ཞིག་ལྟ། ཨ་ནི་ག་ཚོད་ཉོ་དགོས་མེད་ཅིག་ལྟ་དགོས་ན་མ་ཤེས། འདི་དེབ་བཞི། དེབ་བཞི་ཉོས་པ་ཡིན། ཨ་སྒོར་28རེད་ཤག་ཨ་མེ་ཛོན་ནས་ཉོས་པ་ཡིན་ན་ཨ་སྒོར་22རེད་ཤག་ཨ་ནི་ཨ་མེ་ཛོན་ལ་ཨ་ནི་ཡར་བཏང་གླ་དང་ཡར་མར་བརྒྱབ་པ་ཡིན་ན་ཨ་ནི་ཨ་སྒོར་30ལྷག་ཙམ་རེད་ཤག་དེབ་བཞི་ཉོས་པ་ཡིན། ཨ་ནི་འདི་ནང་ལ་ལབ་ཀྱི་འདུག་ཨ་ནི་ཕར་མི་ནི་སོ་ཊ་ལ་འཁྱེར། མི་ནི་སོ་ཊ་ལ་འཁྱེར་བྱས་བྱས་ཨ་ནི་འཆར་གཞི་ག་རེ་ཡིན་མེད་རྗེས་ལ་ལབ་ཆོག་ཤག་ཡ་ད་ལྟ་གོམ་པ་བརྒྱབ་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཞིག་གོམ་པ་བརྒྱབ་རོགས། ཨ་ནི་འགྲམ་དེ་ལ་ཚིག་ཇ་ཁང་འགྲམ་དེ་ལ་ཅིག་བཀག་བཞག་ཡིན་པ། ཚིག་ཇ་ཁང་འགྲམ་དེ་ལ་ཅིག་བསྡད། བསྡད་བྱས་བྱས་ཤིང་ཏོག་ཁུ་བ་ཞིག་འཐུང་བསྡད་ཡོད། ཨ་ནི་ཞོར་དུ་དེབ་དེ་ཀློག་གི་ཀློག་གི་བྱས། དེབ་འདི་རྩ་ཆེན་པོ་བྱས་བྱས་བྱས། འོ་དེ་འདྲ་འདྲ་ཞིག་རེད། ཨ་ནི་དེབ་འདི་དེབ་གསུམ་བཞི་ཉོས་པ་ཡིན། ཨ་ནི་གསུམ། ད་ལྟའི་སྒོ་ནས་ཨ་མེ་ཛོན་ནས་གཅིག་གཉིས་ཤིག་སྒོ་ནས་མངགས། ཨ་ནི་དེབ་གསུམ་ཡ་ཞལ་འདེབས། འདི་དཔེ་མཛོད་ཁང་འགྲམ་དུ་ཞལ་འདེབས་རྒྱག་ཡ་ཡིན། འདི་ངས་རྣམ་པ་ཚོ་ཅིག་ལབ་ན་བསམ་སོང་། ཨ་ནི་ད་ལྟ་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ཡ་ད་ལྟ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། མེ་ཊོ་ཉེ་འགྲམ་གྱི་མེ་ཊོ་ཅིག་བརྒྱུད་ནས་འགྲོ་གི་ཡོད་བ། ཕ་གི་ལ་ཅ་ལག་ཅིག་ཅ་ལག་དེ་ལྟ་བས་དེ་ཕ་གི་བཅོས་བཞག་རེད། ད་ལྟ་ད་སྐས་འཛེག་ག་འདྲའི་རིང་པོ་འདུག་དེ་ནས་ཡར་བྱས། དཔེ་རིང་པོ་སྐས་འཛེག་དེ་འདྲའི་སྐས་འཛེག་རིང་པོ་གཅིག་པུ་གཅིག་རྐྱང་ངས་ནིའུ་ཡོག་ལ་གནམ་ཐང་འདྲ་བ་ཅིག་ལ་ཐོན་སོང་ཟིན་ཅིག་ད་དེ་སྐས་འཛེག་ཡས་རིང་པོ། དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། ཡིན་ན་ཡང་རྗེས་མ་ལེ་ཚན་པར་2ནང་ལོགས་ལ་ཨ་ནི་ད་ལྟ་ངའི་མཉམ་དུ་ཡོད་བསྡད་མཁན་དེ་མི་དེ་སུ་རེད། ཨ་ནི་མི་དེ་ལ་ངས་དེབ་ག་ཅི་ནས་སྤྲད་ཀྱི་ཡོད་མེད། ཨ་ནི་རྗེས་མ་ལེ་ཚན་པར་2ལ་ཨ་ནི་འགྲེལ་བཤད་རྒྱག་ཆོག་ཅེས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་དེ་རིང་གི་པར་1ཝ་ཤིང་ཊོན་ཌི་སི་འདི་ད་ག་རང་མཚམས་བཞག་ཡིན། ཐུགས་རྗེ་གནང་།